ཅེས་སྤུན་ཟླ་རྣམ་པ། ཨ་འདི་ཆུ་ཚོད་ལོ་ངའི་ཞའོ་ཧ་ཡིན། དེའི་ཆུ་ཚོད་ཨ་འདི་ཁ་ལ་དེང་སང་བཀའ་འགྲོ་མུ་ས་རྒྱ་ཡི་རུ་དེ་དེ་རེད། ལའང་ཁྲན་ཅན་མ། ལའང་ཁྲན་ཅན་མ་ནི་ལྷ་ས་ཚང་ཚི་ཞེས་དེ་དེ་རིང་འགོ་བཙུགས་ནི་གོ་བོ་ཚི་ཅུ་ཝང་ཁ་འགོ་བཙུགས་ནི་གོ་དེ། དེ་རིང་ལའང་ཁྲན་ཅན་མ་ནི་སྒོར་མོ་ཁྲི་རྩ་རེ་སུན་ཏུང་ཁ་དྲ། བླ་མ་དགེ་བའི་བཤེས་གཉེན་རྣམ་པ་སྐུ་ཚེ་རྒྱལ་མཚན་དེ་ནས་འགྲོ་བ་རི་དྲགས། ངའི་མ་དྲིན་ཆེན་གཙོ་བྱས་པའི་འགྲོ་བ་རི་དྲགས་སེམས་ཅན་ཐམས་ཅད་མགོན་པོ་འོད་དཔག་མེད་ཞིང་འདི་ཅི་ལས་སྔོ་བ་མོ་ལ། དེ་ཨ་ཅག་འོ་མོ་རི་ཨ་ཅག་འོ་མོ་ཞི་མོ་རྣམ་པ་རི་ངའི་ཞི་མོ་རྣམ་པ་དེ་ང་ཐུགས་ཁུར་རྒྱབ་སྐྱོར་གནང་འདུག་མོ། དེ་ལུས་ལ་ན་ཚ་མེད་ལས་སེམས་ལ་སྡུག་བསྔལ་མེད་ལས། ཇེ་དགའ་ཇེ་སྐྱིད་འགྲོ་ལས་དེ། དེ་ང་དེ་རིང་ཚང་ཚང་ལམ་བ་ཅི་མེད་ལས་དེ། རྒྱ་ཡོད་དེ་རྒྱ་ཆེ། ཁྲི་རྩ་རེ་སུན་ཏུང་ཁ་དྲ་རྒྱ་ཡོད་དེ་རྒྱ་ཆེ་སྤུན་ཟླ་རྣམ་པ་འདི་གཉིས་དེ་རེད་ཚེ། ཨེ་ཇི་བཀྲ་ཤིས་བདེ་ལེགས། ད་དེ་རིང་གངས་རི་འགྲོ་སའི་ལམ་ཁ་འདི་བུ་མོ་འཕྲིན་ལས་ཆོས་སྒྲོན་དེ་ནི་ཐོག་དུས་ད་དགའ་དགའ་སྐྱིད་སྐྱིད་ཀྱིས། ད་བུ་མོ་འདི་རང་འོང་དུས་དངོས་པོ་གི་ཤེས་འདོད་པ་སྐད་ཆ་འདྲ་རེ་ཅི་ཤེས་བསམ་དགོས་ཟེར་ནས་དེ་བུ་མོ་འདི་འདྲ་བའི་སྒོ་ད། ཕ་མ་གི་དྲིན་ལན་གྱི་ཆེད་དུ་དེ་ནི་མ་ཚེ་འདས་འགྲོ་དུས་དེ་ས་ནག་པོ་མདའ་གྱི་སྤྲི་དཀར་ལ་ཚིག་ཚོགས་ནི་དེ་ནི་རི་བོ་ཆེ་ནི་ད་དབུས་ཀྱི་ཉི་མ་ལྷ་ས་མ་རེག་པ་ད་དེ་ནི་ལོ་པོ་མདང་ལ་གྱིས་ནི་དུ་ནོ་མིན་ནི་བཙན་འོང་རེད། ད་དབུས་ཀྱི་ཉི་མ་ལྷ་ས་ནི་ད་གངས་རིན་པོ་ཆེ་ལ་ད་ལྕགས་ད་ལྕགས་ནི་མོ་དུ་ནོ་མིན་ནི་འོང་ཤི་ད། ད་ཕ་མ་གི་དྲིན་ལན་གསོ་ལོག་ད་འདི་ནོ་འདྲ་ཡིན་ས་ད། ཟེར་ན་གཙོ་ཆོག་ལས་ཚ་རེ་བཙན་ནི་དུ་ནོ་མིན་ནི་རེད་ད་དགའ་དགའ་སྐྱིད་སྐྱིད་ཀྱིས། མ་ཚད་པ་གི་ཕ་མ་གི་བུ་ཆུང་མ་གྱི་དེ་དང་ད་ཁ་ན་ཁོག་གི་སེམས་ལོ་ལི་ཡོང་རྒྱུ་ཁྲ་པོ་ཉང་ལོ་ལི་ང་གི་ཚོད་མ་ཡོང་ཚོ་གི་ཤི་ཤི་ཟ་ཟ་རེད། དེ་བུ་ཆུང་ཕ་མ་ལ་ད་དྲིན་ལན་ཡིན་འདྲ་སུག་བཟོ་ནི་དེ་ཉུང་ཉུང་རེད་དེ་ད་དགའ་དགའ་སྐྱིད་སྐྱིད་གི། གཞོན་སྐྱེས་རྣམ་པ་ཁྱེད་རྣམ་པ་ཚོད་མ་ཡོང་ཚོ་དེ་གི་དེ་ནི་མིག་དཔེ་ཡག་ལྟ་བའི་རྗེས་ན་ད་བའི་ལོ་ལི་བུ་མོ་རེད་བཙན་ནི་དུ་ནོ་བའི་ནི་རེད་དེ་ད། མིག་དཔེ་ཚོ་གི་དེ་ཡག་ལྟ་གི་རེད། དང་ད་ས་ཁོང་བོར་རྒྱག་རྒྱག་ལེ་འདྲ་མིག་དཔེ་ཡག་ལྟ། ཁྱི་ཁ་ཁ་རྒྱག་རྒྱག་མིག་དཔེ་མཐོ་ལ་མ་ལྟ་དགའ་དགའ་སྐྱིད་སྐྱིད་གི། ངས་ཀྱི་བོད་པ་ཚོ་ཚོ་གི་དེ་གུས་གང་ང་ཅི་ལག་ཕྲེང་བ་ཅི་ཁ་ཕོ་རུ་ཅི་མགོ་ནག་ཅོག་ཅི། ཅོ་ནེ་དཀོན་མཆོག་གསུམ་ལ་བདེན་པ་ལྷ་ཆོས་ཉིད་མིང་ནུ་མ་ཡིན་ཙུང་ནི་དུས་རྒྱུན་ཁ་ཡ་ཞིག་མགོན་པོ་དགའ་སི་ཞིག་ཚོ་དག་ལ་བཞིན་དུ་ལུས་ཅུང་ཟད་དེ་རེད་དུས། ད་བུ་མོ་འདི་གི་དྲིན་ལན་ཆུ་ནུ་བཟོ་ཤི་ད། དེ་ནི། ཁོ་བཙན་རི་ལོ་ན་འདྲ་མི་དགོས་ལོ་ན་ཆུང་ཤོས་རེད་ད་ལ་དགའ་དགའ་སྐྱིད་སྐྱིད་གི། ན་ཟུག་ཡོད་ནི་མ་ཚོགས་ལི་བུ་མོ་གི་ད་སེམས་གཏམ་འདི་འདྲ་ཅུ་ཕ་མ་གི་དྲིན་ལན་གི་ཆེད་དེ་ལ་དེ་ནི་བདེ་སྡུག་དོན་དུ་ལེན་འདི་རུང་འགྲོ་རྒྱུ་འདི་ལ་དངོས་པོ་གི་ངོ་མཚར་རེད་ན་ངོ་མཚར་རེད་ད་ཟེར་ན་བཟོ་ཆོག་ལས་ཚ་གི་རྒྱུ་མཚན། ད་རྒྱ་ཆེ་བུ་མོ་པ་ད་དྲི་ཞིག་རུ་འཇམ་པ་པོ་ད་འོ། གཉིས་པ་སོང་ས་ལོ་ད། རྒྱ་ཆེ་བུ་མོ་རྣམ་པ། ད་ནི་གནམ་ས་བར་ད་ཡི་རི་ཙ་ཤ་ཡི་རི་ད་གནམ་ས་དེ་རིང་ནི་བར་ད་དེ། གནམ་ས་བར་ད། གནམ་ཙི་ས་ལོ་སོ་གནམ་ཙི་ས་འབའ་གནམ་ཙི་ས་ལོ་སོ་ཙི་ས་འབའ་ས་ལེ་ད། ད་ཕ་ནི་ནི་སམ་སམ་དྲང་ཨ་ཡི་དེ། ཕ་ང་ཇི་དུ་ཡོད་མི་ད་ལ་ཤི། ཀམ་པུ་ཀྲང་འོ། ད་དེ་ཧོ། ལགས་ཐུགས་རྗེ་ཆེ། ད་བཀྲ་ཤིས་བདེ་ལེགས། ད་ཕ་མའི་དྲིན་ལན་འཇལ་བའི་ཆེད་དུ་ཆབ་མདོ་རི་བོ་ཆེ་ནས་ཕེབས་པའི་བུ་མོ་འཕྲིན་ལས་ཆོས་སྒྲོན། ཐུགས་རྗེ་ཆེ། ད་བྱ་བ་ལམ་འགྲོ། ཨ་ནི་ནད་མེད་ཚེ་རིང་ཅི་བསམ་ཐམས་ཅད་ལྷུན་གྱིས་གྲུབ་པའི་རེ་བ་དང་སྨོན་ལམ་ཞུ་གི་ཡིན། ད་གཙོ་བོ་དེ་ང་རང་ཚོ་ཆོས་ཟེར་ངོ་མ་ད་དོན་ཚོ་རེད། ཕ་མའི་དྲིན་ལན་འཇལ་ཡ་གི་ཨ་ནི་སོ་སོའི་གང་ཡིན་སོ་སོ་ན་ད་དེ་མ། ཚེ་རིང་ཐུགས་རྗེ་ཆེ། མ་ཤེས་དྲིན་དྲན་དྲན་གསོ། ཨ་ནི་ལྷག་བསམ་བྱམས་པ་ཡིད་དུ་འོང་བ། གཙོ་བོ་དེ་སོ་སོའི་ད་ང་ཡི་དྲིན་ལན་འཇལ་བའི་ཆེད་དུ་ད་དཔེ་དེ། ད་ལྟ་མངའ་རིས་རེད། མངའ་རིས་བྲོས་རོགས་གངས་རིན་པོ་ཆེ། གངས་སྐོར་ལ། ཐུགས་རྗེ་ཆེ། ཨ་ནི་ང་གཉིས་ལ་དགའ་པོ་ཡོད་མཁན་ལྷན་རྒྱས་ཚང་མ། སྡོམ་ཐག་དང་སྙིང་གཟུགས་དེ་རྒྱབ་སྐྱོར་གང་མང་བྱེད་ན་ཡང་རེ་བ་ཞུ་གི་ཡིན། ཐུགས་རྗེ་ཆེ། འཕྲིན་ལས་ཆོས་སྒྲོན་སྐད་ཆ་བཤད་དང་། དེ་ཨ་བོ་འདི་གཉིས་འདི་ར་ཆེ་དེ་ཚ་དཀོན་མཆོག་མུ་ས་རྒྱ་གར་བཀའ་དྲིན་ཆེ། ཐུགས་རྗེ་ཆེ། དངོས་གནས་ཤ་ཚ་པོ་རེད། བཀའ་དྲིན་ཆེ་ཞུ་ཡིན། བཀྲ་ཤིས་བདེ་ལེགས། ད་ང་ཚོ་གངས་རིན་པོ་ཆེ་ཡ་ལ་ཡ་གནས་སྲིད་ལ་མཉམ་པོ་ལ་འདུག་ཡང་ཚེ་སྔོན་མ་སོ་སོའི་ལས་དང་བསྐོས་བཞག་གི་ལས་དབང་གིས་ང་ཚོ་འཕྲིན་ལས་ཆོས་སྒྲོན་དང་ཐུག་སོང་། ཐུགས་རྗེ་ཆེ། ད་ང་ཚོའི་བོད་ཀྱི་ན་གཞོན་གཞོན་སྐྱེས་ལྷན་རྒྱས་བུ་མོ་འཕྲིན་ལས་ཆོས་སྒྲོན་ལ་མིག་དཔེ་གཟིགས་གནང་ཡ་རེ་བ་ཞུ་གི་ཡིན། ཐུགས་རྗེ་ཆེ། ཆང་དང་ཆང་བུ་ཡང་ཡང་ཞུས།